ད་དེ་འདྲའི་དོན་དམ་བྱང་ཆུབ་ཀྱི་སེམས་སྦྱོང་ཚུལ་ཟེར་ས་རེད། དཔེར་ན་བྱང་ཆུབ་ཀྱི་སེམས་དེ་ལ་ཡང་གཉིས་བཤད་ཆོག་གི་རེད་བ། ཀུན་རྫོབ་པའི་བྱང་ཆུབ་ཀྱི་སེམས་ཟེར་གཅིག་དང་དོན་དམ་པའི་བྱང་ཆུབ་ཀྱི་སེམས་ཟེར། ཀུན་རྫོབ་པའི་བྱང་ཆུབ་ཀྱི་སེམས་ཟེར་དེ་ནམ་རྒྱུན་ང་ཚོས་བཤད་བསྡད་ཡག་གི་བྱང་ཆུབ་ཀྱི་སེམས་ཟེར་ད་ག་རང་རེད། དཔེར་ན་སེམས་པ་བཟང་པོ་བྱེད་དགོས་རེད། སྙིང་རྗེ་ཆེན་པོ་སྒོམ་དགོས་རེད། གཏོང་ལེན་སྤེལ་དགོས་ཟེར་སྐད་ཆ་ད་ག་རང་ཆགས་བསྡད་ཀྱི་རེད་ད། ད་དོན་དམ་པའི་བྱང་ཆུབ་ཀྱི་སེམས་ཟེར་དེ་སྟོང་ཉིད་ཀྱི་ལྟ་བའི་སྐོར་ཆགས་བསྡད་ཀྱི་རེད། སྟོང་པ་ཉིད་ཀྱི་ལྟ་བའི་སྐོར། དོན་དམ་པའི་བྱང་ཆུབ་ཀྱི་སེམས་དེ་ལ་བྱང་ཆུབ་ཀྱི་སེམས་ཟེར་ལབ་པ་མ་གཏོགས་བྱང་ཆུབ་ཀྱི་སེམས་རང་མ་རེད། དེ་ཤེས་རབ་རེད། ཐབས་དང་ཤེས་རབ་ཟེར་ཡག་གི་ཐབས་དེ་མིན་པ་བྱས་ཤེས་རབ་བྱས། ཐབས་ཟེར་དུས་བྱང་ཆུབ་ཀྱི་སེམས་དེ་རེད་བ། ང་ཚོས་དཔེར་ན་སྤུ་གུ་ཅིག་སྐྱེ་བར་བྱེད་པ་ལ་པ་ཕ་ཨ་མ་གཉིས་ཀ་དགོས་ཀྱི་ཡོད་རེད་བ། པ་ཕ་གཅིག་པོ་གིས་སྐྱེ་ཐུབ་ཀྱི་ཡོད་མ་རེད། ཨ་མ་གཅིག་པོ་གིས་སྐྱེ་ཐུབ་ཀྱི་ཡོད་མ་རེད། པ་ཕ་ཨ་མ་གཉིས་ཀ་ཚང་དགོས་ཀྱི་ཡོད་རེད་བ། དེ་ནང་བཞིན་ནས་སངས་རྒྱས་གོ་འཕང་ཐོབ་པར་བྱེད་པ་ལ་ཐབས་གཅིག་པོ་གིས་སངས་རྒྱས་གོ་འཕང་ཐོབ་ཀྱི་ཡོད་མ་རེད། ཤེས་རབ་གཅིག་པོ་གིས་སངས་རྒྱས་གོ་འཕང་ཐོབ་ཀྱི་ཡོད་མ་རེད། ཐབས་ཤེས་ཡ་མ་བྲལ་བར་གཅིག་གི་སྟེང་ནས་ཨ་ནི་སངས་རྒྱས་གོ་འཕང་ཐོབ་ཡག་གི་རྩིས་རྒྱག་དགོས་རེད་བ། དེ་བཞིན་དུ་ད་ཐབས་ཐབས་ཟེར་ཡག་དེ། འདི་ང་ཚོས་ཅིག་ཕ་གི་ཁ་ལག་བཟོ་བའི་ཐབས་དེ་མ་རེད་ད། ཧ་ཡང་བཙུགས་ཤོག་ཟེར་ཐབས་དེ་མ་རེད་ད། ཧ་ཡང་བཙུགས་ཤོག་ཟེར་ཐབས་དེ་ཐག་པ་ཐབས་རེད་བ། ད་ལྟ་དེ་ཐག་པ་ཟེར་ཐབས་བཤད་ནས་ཐབས་ཤེས་འདུག་མི་འདུག་ཟེར་ཐབས་དེ་རེད་ད། དེ་བཤད་དུས་ཐབས་ཐབས་ཟེར་ཡག་དེ་ང་ཚོ་ནམ་རྒྱུན་གང་གོ་དགོས་རེད་ཟེར་ན་བྱང་ཆུབ་ཀྱི་སེམས་ལ་གོ་དགོས་རེད་ད། སེམས་པ་བཟང་པོ། བྱང་ཆུབ་ཀྱི་སེམས། སྙིང་རྗེ་ཆེན་པོ་ཟེར་ཡག་དང་དེ་ཚོའི་མིང་རེད། ད་ནི་དོན་དམ་བྱང་ཆུབ་ཀྱི་སེམས་ཟེར་ཡག་སྟོང་ཉིད་རྟོགས་པའི་ལྟ་བའི་མིང་རེད། སྟོང་ཉིད་ཀྱི་ལྟ་བ་སྒང་ལ་བསམ་བཏང་དགོས་རེད་གསུངས་པ་རེད་ད། ད་ང་ཚོ་སྟོང་ཉིད་ཟེར་ཡག་འདུག་ཨ། སྟོང་ཉིད་ཟེར་ཡག་དེ་ང་ཚོ་གོ་བ་བསམ་བློ་ཞིབ་མོ་བཏང་དགོས་རེད། ད་ང་ཚོ་གཞུག་གུ་དུས་ཚོད་ཀྱང་བྱུང་སོང་ན། ང་ཚོ་ཤེས་རབ་སྙིང་པོ་ཅིག་ཁྲིད་ཀྱི་ཡིན་ད། ཤེས་རབ་སྙིང་པོའི་ནང་ལ་ཡང་སྟོང་ཉིད་ཀྱི་ལྟ་བའི་སྐོར་ཞིབ་པོ་ཅིག་ཡོང་གི་རེད། འོ་ཡ། ད་འདི་ང་ཚོ་བསམ་བློ་ཡག་པོ་གཏང་རྒྱུ་ཡིན་ད། ད་འདི་དོན་དམ་བྱང་ཆུབ་ཀྱི་སེམས་ཟེར་ཡག་འདུག་ཨ། དོན་དམ་བྱང་ཆུབ་ཀྱི་སེམས་ཟེར་ཡག་དེ་སྟོང་ཉིད་ཀྱི་ལྟ་བའི་སྐོར་དང་ངས་འདིར་ཕྲན་བུ་བཤད། སྟོང་ཉིད་ཟེར་ཡག་འདུག་ཨ། སྟོང་ཉིད་ཟེར་ཡག་དེ་ཡི་གེའི་ཐོག་ནས་བསམ་བློ་བཏང་དུས་ས་ཏ་བཏགས་སྟ་ན་རོ་སྟོ་ང་སྟོང་། ཉ་གི་གུ་ཉི་ད་ཉིད་རེད་ཟེར་དུས། སྟོང་པ་ཉིད་རེད་ཟེར་དུས་སྟོང་པ་སྟོང་རྐྱང་རེད་ཟེར་འདི་ཟེར་གྱི་ཡོད་རེད་ད། ད་འདིའི་སྟོང་པ་སྟོང་རྐྱང་ཟེར་ཡག་དེ་ཁང་པ་སྟོང་པ་རེད། སྦ་ཁུག་སྟོང་པ་རེད་ཟེར་འདི་ཟེར་གྱི་ཡོད་མ་རེད། སྦ་ཁུག་ནང་ལ་ཞུ་སྙིང་མི་འདུག་དེ་སང་སྟོང་པ་རེད་ཤག་ཟེར་འདི་ཟེར་གྱི་ཡོད་མ་རེད་ད། ཨ་ནི་ཁང་པའི་ནང་ལ་མི་མི་འདུག་དེ་སང་ཁང་པ་སྟོང་པ་རེད་ཤག་ཟེར་འདི་ཟེར་གྱི་ཡོད་མ་རེད། ཁང་པ་སྟོང་པ་སྟོང་པ་དེ་དང་སྦ་ཁུག་སྟོང་པ་སྟོང་པ་དེ་ལག་པ་སྟོང་པ་སྟོང་པ་ཆགས་རེད་པ། དེ་མ་རེད། དེ་ཟེར་གྱི་ཡོད་མ་རེད། སྟོང་ཉིད་ཟེར་དེ་འདྲའི་རྩ་བ་ཉིད་ནས་གོ་གི་ཡོད་མ་རེད་ད། སྟོང་ཉིད་སོང་ཙང་དཀའ་ལས་རྒྱག་དགོས་རེད། གལ་སྲིད་སྟོང་པ་ཉིད་མིན་པ་བྱས་བྱས་རང་ངོས་ནས་གྲུབ་བྱས་རང་བཞིན་གྱིས་གྲུབ་བསྡད་ཡོད་ན། རང་བཞིན་གྱིས་གྲུབ་བསྡད་ཡོད་ན། དཀའ་ལས་རྒྱབ་ན་ཆོག་ཡོད་མ་རེད། དཀའ་ལས་རྒྱག་དགོས་ཅི་ཡོད་མ་རེད། ད་འདི་སྟོང་པ་ཟེར་འདུག་ག་ང་རང་ཚོ་གཅིག་བདེ་སྐྱིད་ལོངས་སྤྱོད་ཕུན་སུམ་ཚོགས་པ་དང་སྣང་ཞིང་སྲིད་པའི་ཆོས་ག་འདྲས་ཕྱིན་པ་ཡིན་ནའི་ལས་གཞན་དག་ཅིག་ལ་ལྟོས་དགོས་ཀྱི་ཡོད་རེད། མ་ལྟོས་པ་ལ་རྩ་བ་ཉིད་ནས་འགྲོ་སྲོལ་ཡོད་མ་རེད་ད། དཔེར་ན་ང་རང་ཚོ་ལྟ་བུ་ཅིག་ཆ་མཚོན་པ་ན་ཨ་ལས་ཨང་དང་པོ་ལ་ཕ་མ་ལ་ལྟོས་སོང་ང་། ད་དེ་ནས་ཁ་སང་ཁ་ཉིན་ང་ཚོ་ཞུས་པ་ནང་བཞིན་ནས་ང་ཚོ་འབྲོག་པ་ལ་ལྟོས་དགོས་ཀྱི་འདུག་ཞིང་པ་ལ་ལྟོས་དགོས་ཀྱི་འདུག་བཟོ་པ་ལ་ལྟོས་དགོས་ཀྱི་འདུག་ཨ་མོ་ད་འདྲ་མ་འདྲ་ལ་ཅིག་སློབ་གསོའི་ལས་ཀ་བྱེད་ཚུལ་ངས་ལྟོས་དགོས་ཀྱི་འདུག་ཨེམ་ཆི་ལ་ལྟོས་དགོས་ཀྱི་འདུག་ད་ང་ཚོས་ལྟོས་མ་དགོས་ས་མི་འདི་ཡིན་ས་ཅིག་བཟོ་པ་ཅིག་མཛུབ་གུ་བཙུགས་ས་མི་འདུག་ག་རྩ་བ་ཉིད་ནས་མི་འདུག་ག་བྱས་ཙང་ང་ཚོ་ག་འདྲས་ཅིག་ག་འདྲས་ཅིག་མིན་ན་གང་ལ་ལྟོས་ནས་གྲུབ་བསྡད་རྒྱུ་རྐྱང་རྐྱང་ཆགས་བསྡད་ཀྱི་རེད། མ་ལྟོས་པའི་སོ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 ་ཁ་ཚང་ཅིག་གི་སྟེང་ནས་ཡང་གྲུབ་བསྡད་ཡང་འདྲ་དེ་འདྲས་ཡོད་མ་རེད་ད། དེ་འདྲས་རྩ་བ་ཉིད་ནས་ཡོད་མ་རེད། དཔེར་ན་ང་རང་ཚོ་ཆ་མཚོན་པ་ཡིན་ན་ཕྱོགས་གཅིག་ནས་ཟ་རྒྱུ་ལ་ལྟོས་དགོས་རེད། གཉིས་ནས་ཁང་པ་ལ་ལྟོས་དགོས་རེད། གསུམ་ནས་གོན་ཡག་ལ་ལྟོས་དགོས་རེད། བཞི་ནས་འདུག་ལོངས་སྤྱོད་བྱེད་ཡག་ལ་ཅིག་ཅ་ལག་ག་སུ་ལ་དང་དེ་འདྲའི་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ལ་ལྟོས་དགོས་འདུག་ག་དཔེར་ན་སྔ་མོ་ཡིན་ན་ང་ཚོ་80་གྲངས་70་དེ་འདྲ་དེ་འདྲའི་ནང་ལ་ཡང་ལག་ཐོག་ཁ་པར་སོགས་ནས་བེད་སྤྱོད་བཏང་མཁན་ཞེ་དྲག་ཡོད་མ་རེད་ལ། ལག་ཐོག་ཁ་པར་བེད་སྤྱོད་མ་བཏང་ན་ཕལ་ཆེར་འགྲིག་སྡོད་མཁན་ཚོ་ཆགས་བསྡད་རེད། ད་ད་ལྟའི་གནས་སྐབས་ལ་ཕལ་ཆེར་ལག་ཐོག་ཁ་པར་ཞིག་འཁྱེར་ཡག་མེད་ན་ཧ་ལམ་མི་གྲལ་ལ་མ་ཚུད་ཡག་དེ་འདྲའི་གི་གནས་སྟངས་སྒང་དུ་ཕལ་ཆེར་སླེབས་བསྡད་ཡོད་རེད་ད། ད་ཆ་རྐྱེན་དེ་འདྲའི་མང་པོ་ཅིག་ལ་ལྟོས་དགོས་འདུག་བ། སྤྱི་ཚོགས་ཇི་ཙམ་ཡར་རྒྱས་ཕྱིན་པ་དེ་ཙམ་གྱིས་ལྟོས་ས་མང་ལ་མང་འགྲོ་ཡ་ཅིག་དགོས་རྒྱུ་འབེལ་འབེལ་འགྲོ་ཡ་ཅིག་མ་གཏོགས་ཅིག་དགོས་རྒྱུ་ཉུང་འགྲོ་ཡ་དཀའ་ལས་ཁག་པོ་ཞེ་པོ་འདུག་བ། སྔ་མ་ང་ཚོ་དེ་ཚོ་དགོས་ཡ་ཅི་ཡོད་མ་རེད། ད་ཡིན་ནའི་དེ་ཤ་འདྲ་མ་འདྲ་18་དགོས་འདུག་བ། ཨ་ན་ལག་ཐོག་ཁ་པར་གཅིག་གིས་མ་འགྲིག་པ་གཉིས་ཙམ་ཞིག་དགོས་ཡག་ཟེར་འདྲ། ད་དེ་འདྲའི་ལྟོས་ས་མང་པོ་ཞེ་པོ་ཆགས་བྱས་གང་ལྟར་སུ་གང་ལ་ལྟོས་པ་མེད་པར་ཁོ་ར་ཁོ་ར་ཅིག་ཁ་གཙང་ཅིག་དང་ད་སུ་རེད་སུ་གང་ལ་མ་ལྟོས་པ་རང་སེམས་པར་ཅིག་དང་རང་རྐྱ་བར་ཅིག་གི་སྟེང་ནས་གྲུབ་སྟངས་རྩ་བ་ཉིད་ནས་ཡོད་མ་རེད། སྐྱོན་ཀུན་གྲུབ་སྟངས་ཡོད་མ་རེད། དེ་འདྲའི་རང་རྐྱ་བར་ཅིག་དང་རང་མཚན་ཅིག་སུ་གང་ལ་ལྟོས་པ་མེད་པར་ཅིག་གི་སྟེང་ནས་གྲུབ་ཚུལ་འོ་དེས་སྟོང་དུ་ཡོད་རེད་ཞེས་ནས་སྟོང་ཉིད་ཟེར་དུས་འོ་འདིར་ལྟ། དཔེར་ན་ང་ཚོ་མྱུ་གུ་ལྟ་བུ་ཅིག་ཆ་མཚོན་པ་ཡིན་ན་ས་ལ་ལྟོས་དགོས་ཀྱི་འདུག་ག་ཆུ་ལ་ལྟོས་དགོས་ཀྱི་འདུག་ག་ལུད་ལ་ལྟོས་དགོས་ཀྱི་འདུག་ག་ཨ་ནི་ཨང་དང་པོ་དང་པོ་དཔེ་དེ་གའི་ནང་ནས་ཀྱང་དཔེ་ལྟོས་ཚུལ་ཤིན་ཏུ་ཆེ་ཤོས་རེད་ཅེས། དེ་ནས་མར་ཤོད་དུས་ཡག་སོན་དེ་ལ་ལྟོས་དེ་ཡག་ད། སོན་དེ་མེད་པ་མྱུ་གུ་སྐྱེ་ཁོ་ཡོད་མ་རེད། ད་དེ་འདྲའི་གི་ས་ལ་ལྟོས་མ་དགོས་མཁན་ཆུ་ལ་ལྟོས་མ་དགོས་མཁན་གྱི་ཅིག་ཁོ་ར་ཁོ་ར་དཔེ་ཁ་གཙང་སྟོབས་གཙང་ར་ཅིག་གི་སྟེང་ནས་ཡང་ཡོད་དེ་གྱོད་ཤོར་བ། འོ་དེ་སྟོང་པ་རེད་ཟེར། དེ་འདྲ་ཡོད་མ་རེད་ཟེར་གྱི། ད་མདོ་དེ་ནས་བཤད་སོང་སྟོང་ཉིད་རེད་ད་ཟེར་དུས་ད་སུ་གང་ལ་ཡང་ལྟོས་པ་མེད་པ་དེ་འདྲ་མ་རེད་ད་ཟེར། གང་ག་ལ་ལྟོས་དགོས་རེད་ད་ཟེར་ནས་འོ་ད་ཅེས་ཏེ་འོ་ད་སྟོང་ཉིད་གོ་བ་འོ་དེ་རེད་ད། སྟོང་ཉིད་རེད་ད་ཟེར་དུས་སུ་གང་ལ་ལྟོས་དགོས་མ་རེད། པ་ཕ་ལ་ལྟོས་དགོས་མ་རེད། ཨ་མ་ལ་ལྟོས་དགོས་མ་རེད། བཟའ་ཟླ་ལ་ལྟོས་དགོས་མ་རེད། ཕ་མ་སྤུན་ཀྱག་ལ་ལྟོས་དགོས་མ་རེད། ལུང་པའི་ནང་མི་ལ་ལྟོས་དགོས་མ་རེད་ཟེར་དེ་ཟེར་གྱི་ཡོད་མ་རེད་ད། སྟོང་ཉིད་རེད་ད་ཟེར་དུས་ད་ཚུར་ལྟོས་དགོས་རེད་ད་ཟེར་ཅིག་ཚུར་གོ་ཡོང་གི་རེད། ད་དེ་རིང་ཨ་ལས་ང་ཚོ་བག་ཆགས་བཤད་ཟིན་འདི་མང་ཅིག་གོ་བཞག་ན་འགྲིག་གི་འདུག་ད་གང་ག་ལ་དཔེར་ན་ང་ཚོ་སྤུ་གུ་ཆུང་ཆུང་ཅིག་མར་ཆགས་སོང་ན་ཨ་ལས་ཨང་དང་པོ་ཨ་མ་ལ་ལྟོས་ཚབ་ཆེན་པོ་ཞེ་པོ་ཅིག་རེད་འདུག་ག་ཨ་མ་མེད་ན་ཕལ་ཆེར་ད་ཁོ་གསོན་པོ་སྡོད་ཐུབ་མི་ཐུབ་ཀྱི་གནས་ཚུལ་གང་སླེབས་ཚར། དེ་ནས་པ་ཕ་རེད་འདུག་ག་དེའི་འོག་དེ་ལྟོས་ཚབ་གཉིས་པ་རེད་འདི་པ་ཕ་རེད་འདུག་ག་ཨ་ནི་དེ་ནས་ཁོ་ལ་ཨེམ་ཆི་དགོས་ཀྱི་འདུག་ག་ ད་ལྟ་ང་ཚོ་ནི་ཁོ་ཡང་ཆེན་པོ་ལ་ཆགས་ཡོང་པའི་ཁ་ཐུག་ལ་དུས་དང་ཁོ་བཏང་སའི་བུ་བཅོལ་ཁང་ཅིག་དགོས་འདུག་ག། དེ་ནས་ཡང་ཅིག་སླེབས་ཡོང་དུས་དང་ཁོ་བཏང་སའི་སློབ་གྲྭ་ཅིག་དགོས་འདུག་ག། ཅིག་མང་པོ་ཞིག་འདུག་ག། ཨ་ནི་སློབ་གྲྭ་གཅིག་པོ་ཡིན་ཞེས་ཀྱི་ཁོ་ཕ་གིར་བཏང་ཤེས་པའི་འགྲིག་གི་ཡོད་མ་རེད། སློབ་དེབ་དགོས་རེད། དཔེ་ཁུག་དགོས་རེད། ཨ་ནི་ཟ་ཡག་དགོས་རེད། འཐུང་ཡག་དགོས་རེད། ལྟ་སུ་མང་པོ་ཞེ་པོ་ཅིག་འདུག་ག། ཨ་ནི་ང་ཚོ་ཕ་མའི་ངོས་ནས་ཆ་མཚོན་པ་ཡིན་ན་ལས་སྤུ་གུ་ཡར་ཙ་རི་ཚང་སྤྲོད་པའི་ཁ་ཐུག་ལ་ཡང་ཨ་ནི་སློབ་གྲྭ་ཕར་ཚུར་སྐྱེལ་ཡག་གི་ཅིག་འདུག་ག། དེ་ཏང་ཀ་རིང་གསུམ་རེད་ད། ཡང་མིན་ན་སྦག་སྦག་ཆུང་ཆུང་རིགས་རེད་ད། ཡང་མིན་ན་མོ་ཊ་རེ་བྱས་ཀྱི་ཅིག་དགོས་ཀྱི་འདུག་ག། མང་པོ་ཅིག་གི་ལྟོས་ས་ཆགས་ཡོང་གི་འདུག་ག། སུ་གང་ལ་ལྟོས་མ་དགོས་པར་ཅིག་གི་སྟེང་ནས་ཁ་ཚང་ཅིག་གི་སྟེང་ནས། ཁོ་རང་ཁ་ཚང་གཅིག་སྟེར་གཅིག་གི་སྟེང་ནས། ཨ་ནི་ཁོ་ཡང་གསོན་པོ་སྡོད་ཐུབ་ཡ་གཅིག་དང་ཚོང་རྒྱག་ཐུབ་ཡ་དེ་ཡོད་མ་རེད་ཞེས། དེ་སྟོང་པ་རེད་ཞེས་འོ་དེ་ཟེར་གྱི་ཡོད་ད། ད་སྟོང་ཉིད་ཟེར་དུས་སུ་གང་ལ་མ་ལྟོས་པའི་རང་མཚན་པ་དེ་སྟོང་པ་རེད། ཁ་ཚང་བྱས་སྡོད་ཡ་ཅིག་རེད་པ། དེ་སྟོང་པ་རེད། དཔེར་ན་ང་ཚོ་ལུང་པ་རི་ཁྲོད་ནང་ལ་བསྡད་བཞིན་ཡིན་ནའི་ལས་ལྟོས་དགོས་འདུག་བ། དེ་དངོས་གནས་དཔེ་ཅིག་དོན་དག་མང་པོ་དཔེ་རྒྱ་ཆེན་པོ་མ་སྤྲོད་པ་བྱས། རི་ཁྲོད་ལ་ཡང་སྦྱར་བྱས་བསྡད་བཞིན་ཡིན་པ་ཆ་བཞག་ན་ལས་ཟ་དགོས་རེད་བ། འཐུང་དགོས་རེད་བ། གོན་དགོས་རེད་བ། རི་ཁྲོད་ལ་སྦྱར་བྱས་ནས་ཅིག་ཟ་དགོས་མེད་ན་ད་སུ་གང་ལ་ལྟོས་དགོས་མ་རེད་དེ། ཨ་ནི་ཟ་དགོས་དུས་ཡང་སྦྱིན་བདག་དང་དོ་རྩམ་པ་རེད། མར་རེད། ཇ་མར་རེད། དོ་འདྲ་མ་འདྲ་ལྟོས་དགོས་འདུག་བ། ཨ་ནི་ཀུ་རུ་ཀུ་རུ་ཆང་མ་རྒྱབ་ཡོང་སོ་དང་ཕོན་ནང་ལ་སོ་དེ་འདྲ་ཁ་ཐུག་ནས་ཡང་དོ་སྦྱིན་བདག་འདྲ་དང་ངོ་ཤེས་མི་འདྲ་ཁ་ཐུག་ལ་ཡ་སྨན་འདྲ་འདྲ་འདྲ་ལ་ལྟོས་དགོས་འདུག་བ། ཐབས་ཤེས་ག་གེ་མི་འདུག་བ། མ་ལྟོས་པར་འགྲོ་སྟངས་ཁྱོན་ནས་ཡོང་མ་ད། བྱས་ཙང་ང་ཚོ་ཏོག་བལྟས་འདྲ་ཏོག་ད་ལྟ་མང་པོ་ཅིག་ལ་ལྟོས་དགོས་འདུག་བ། མང་པོ་ཅིག་ལ་ལྟོས་དགོས་ཀྱི་འདུག་ཙང་ང་ཚོའི་མི་ཚེ་འདི་སུ་གང་ལ་ལྟོས་མ་དགོས་པའི་རང་མཚན་པ་ཁ་ཚང་ཏོག་ཙམ་འདི་རེད། ཁོ་རང་དཔེ་རང་རྐྱ་བ་གཅིག་སྟེར་འགྲོ་མཁན་དེ་འདྲ་དེ་འདྲ་མ་རེད་ཟེར། མི་རང་ཤེད་ཚ་བོ་དཔེ་ང་སུ་གང་ལ་ལྟོས་དགོས་མེད་ཟེར་ནས་ཁ་ནས་ལབ་པ་ཟེར་ན་ཁོ་ལྟོས་དགོས་ཀྱི་ཡོད་རེད། ག་ཟེར་ན་ཁོ་ལྟོ་ཆས་ལ་ལྟོས་དགོས་རེད། ཁོ་སྨན་ལ་ལྟོས་དགོས་རེད། ཁོ་ཟས་གོས་ཁང་པ་ལ་སོགས་པ་དེ་དག་ལ་ལྟོས་དགོས་རེད། རྟེན་ཅིང་འབྲེལ་པར་འབྱུང་བའི་རྒྱུ་མཚན་གྱིས་རྟེན་འབྲེལ་ཡིན་པའམ་ཟེར་དེ་འདྲ་ཅིག་བསམ་སྟངས་དགོས་པ། ཆོས་ཐམས་ཅད་ལ་ཡོད་མ་རེད། དེ་སོང་སྟོང་ཉིད་རེད་ཅེས་འདི་མ་རེད་ད། ཡོད་རེད། ལས་འབྲས་ཡོད་རེད། སྐྱབས་གསུམ་ཡོད་རེད། དཀོན་མཆོག་ཡོད་རེད། དཔེར་ན་ད་ལྟ་ང་ཚོས་བསམ་བཏང་མིན་ན་ང་ན་གི་འདུག་ང་ཚ་གི་འདུག་ང་འཁྱག་གི་འདུག་ད་ལྟ་ང་ཚོས་ཆ་མཚོན་པ་ཡིན་ན། ཡིན་ནའི་མ་གསུང་ཆོས་གནང་སྡོད་མཁན་གྱི་བླ་མ་ཞིག་ཡོད་རེད། འདིར་གསུང་ཆོས་ཉན་སྡོད་མཁན་ང་རང་ཡོད། བླ་མ་དེ་གསུང་དང་གསུང་བཞིན་པ་དེ་དེ་གས་འདུག་ག་ང་ཚོ་ཨ་མཆོག་ནང་ལ་གོ་གི་འདུག་ག་ཨ་ནི་སེམས་ཀྱི་ནང་ནས་ཚོར་བ་ཟེར། འོ་འདི་གསུངས་སོང་འདི་གསུངས་སོང་འདི་འདྲ་ཡིན་པ་འདྲ་བསམ་བསམ་གཅིག་དྲན་ཡོང་གི་འདུག་ག་དེ་གས་རང་ལ་ཡོད་ཙང་དྲན་གྱི་ཡོད་རེད་མ་གཏོགས་མེད་ཙང་དྲན་ཡ་མེད་པ། ད་ཆོས་དེ་དང་འདི་ཡོད་རེད་ཟེར་ཡག་གི་ཡུལ་ལུགས་མཐར་ཐུག་པ་དེ་ག་ཅིག་འདུག་ཟེར་དུས་ད། བདེ་སྡུག་གི་མྱོང་ཚོར་འདི་དང་འདི་ལྟ་བུ་ཞིག་འདུག་ག་དཔང་རྟགས་འདི་རེད་བ་ད། ད་ཡིན་ན་ཡང་སྟོང་ཉིད་རེད་ཟེར་བ་དེ་ག་རེ་ཆགས་བསྡད་རེད་ཟེར་དུས་ད། ང་རང་ཚོའི་བསམ་ཚུལ་ནང་བཞིན་བྱས་ནས་རྩ་བ་ཉིད་ནས་ཡོད་མ་རེད་བྱས་ནས། ད་གོ་བ་འདི་འདྲ་ཞིག་ལེན་བྱས་ན་ཕལ་ཆེར་འགྲིག་གི་མི་འགྲོ། ཅིག་ང་རང་ཚོ་མི་ཡིན་ནའི་འདྲ། ཟས་གོས་ཡིན་ནའི་འདྲ། བྱ་བ་གནས་ཚུལ་ག་འདྲས་ཕྱིན་པ་ཡིན་ནའི་རེད། ང་རང་ཚོས་བསམ་བློ་བཏང་པ་ནང་བཞིན་བྱས་ནས་དེ་ཇི་མ་ཇི་བཞིན་བྱས་ནས་རྩ་བ་ཉིད་ནས་ཡོད་མ་རེད། དེ་ཇི་མ་ཇི་བཞིན་དུ་ཡོད་པ་དེ་སྟོང་དུ་ཡོད་རེད། ད་དེ་སྟོང་ཟེར་ཡག་དེ་དེ་ཡོད་མ་རེད་ཟེར་བའི་སྐད་ཆ་དེ་ན་ང་ཚོ་བོད་པའི་སྐད་ཀྱི་ནང་ལ་ཡང་སྟོང་ཟེར་ཡག་དེ་བྱས། མེད་ཟེར་ཡག་བྱས། མིན་ཟེར་ཡག་བྱས། དགག་ཟེར་ཡག་བྱས། དེ་ཚོ་གཅིག་པ་ཆགས་འགྲོ་གི་ཡོད་རེད་པ། སེམས་ལ་བསམ་པ་ད་ག་ནང་བཞིན་བྱས་ནས་རྩ་བ་ཉིད་ནས་ཡོད་མ་རེད་ཟེར་བ་ད་སྐད་ཆ་དེ་རེད། དཔེར་ན་ང་ཚོས་ཁྲོམ་ལ་ཕྱིན་བྱས་ཧང་གོག་ཅིག་ཉོ་གར་ཕྱིན་པ་ཡིན་ན། ད་ད་ཡིན་པའི་ཅིག་ཚོང་པས་ཅིག་ག་ལ་གང་ཚ་ལ་བསྟོད་བསྔགས་ལ་ཞེ་པོ་ཅིག་བཏང་། ཧ་ལམ་ཧང་གོག་དེ་གོན་པ་ཡིན་ན་ན་གི་མ་རེད་ཤི་གི་མ་རེད་ཟེར་ཉུག་སུ་ནས་བཏང་བྱས། ད་སོ་སོའི་པང་བལྟས་རེད་དོན་ཁོའི་བཟོ་ལྟ་རེད་ཚུལ་ཤེས་རེད་རྒྱུ་ཆ་རེད་གང་གི་ཆ་ནས་ཀྱང་བློ་ལ་མགུ་པོ་རུ་ཅིག་བྱུང་བྱས། ད་དེ་རིང་ཧང་གོག་ཡག་པོ་ཞིག་ལག་པ་ཐེབས་སོང་ཨང་བསམ་བྱས་དེ་དྲན་བྱས་ལོག་ཡོང་ག་ཞིག་ཡོད་རེད་པ། ད་ད་ཉིད་ངའི་ཚོང་ཁང་ནང་བསྡད་ཤེས་པའི་ཁུ་ཐུག་དེ་ཧང་གོག་100%ཅིག་ཡོད་ཨང་བསམ་བསམ། ག་ནས་ཅིག་བཟོ་ལྟ་ནས་བལྟས་ནའི་འདྲ། རྒྱུ་ཆ་ནས་བལྟས་ནའི་འདྲ། ཚུལ་ཤེས་ནས་བལྟས་ནའི་འདྲ། རིན་གོང་གི་ཆ་ནས་བལྟས་ནའི་འདྲ། མ་ཚང་པ་མ་འོས་པ་རེ་ཅིག་ཅེས་མེད་དུ་གྱུར་ཅིག་གི་སྟེང་ནས་ཡག་པོ་ཞིག་བྱུང་བསམ་བསམ་གྱི་བསམ་ཚུལ་དེ་འཁྱེར་བྱས་ལོག་དགོས་རེད་པ། ད་ད་དུང་ནང་ལ་ཚུར་སླེབས་ཚར་བའི་ཁུ་ཐུག་ལ་ཡང་སོ་སོའི་རོགས་པ་ཡིན་ནའི་འགྲིག་གི་འདུག་གྲོགས་པོ་ཡིན་ནའི་འགྲིག་གི་འདུག་དེ་འདྲས་ཅིག་གིས་ཁྱེད་རང་གི་ཧང་གོག་དེ་ད་ག་སེ་རེད། ཏི་པ་རེད། ཀོང་མ་རེད། རེད་རེད་ཟེར། དེ་ལ་ཅིག་ཀོང་ལ་རྩིས་ཐང་ཤོད་རེད། དེ་ག་གེ་བྱེད་ཀྱི་མི་འདུག་ཅི་ཅི་མང་མང་ཅིག་ཚོང་ཁང་ནང་ལ་ཡང་དེ་གོང་ཁྱད་པར་ཤག་ཅིག་ལབ་འདོད་དོ། ད་ཅིག་ལྟ་ག་རྒྱུག་ད་ད་ཅི་དེ་ལ་སྐྱོ་རུ་ཞེ་པོ་ཕྱིན་ཚར་འདུག་ག་ལ་གང་ལྟར་ན་སྐྱོ་རུ་ཕྱིན་ཚར་འདུག་ཨ་ནི་སོ་སོས་ཅིག་ངོ་ཤེས་པ་འདྲ་ཅིག་ཡོང་བསྡད་པའི་ཁུ་ཐུག་ལ་ཡང་ཅིག་ངོ་ཤེས་པ་དེ་ཕ་གིར་བལྟས་དུས་ད་ཞེ་པོ་ཅིག་མཐོང་བསྡད་ཀྱི་ཡོད་རེད་པ། དངོས་གནས་བྱས་ན་ཕ་གིའི་མིག་གི་རེད། སྣ་ཁུང་རེད། ཁ་དེ་ཚོ་གང་ལ་སྐྱོན་རེ་བལྟས་བལྟས་ཅིག་ཡོད་རེད། མིག་དེ་ཅིག་མེ་སྒྱོགས་རྒྱབ་སྟེ་ཉུག་སུ་ཞིག་ཡར་བཀྱག་སྟེ་ཉུག་སུ་ཞིག་ཡོད་རེད་དེ། ད་གནམ་གྲུ་གཅིག་ཕི་ཤི་དང་ཉེ་རྡོ་ལུག་སུ་ཉུག་སུ་ཞིག་བྱས་བསྡད་ཤི་རེད་པ། ད་ཡིན་ན་ལ་ཁོས་དེ་རྒྱུན་ནས་མཐོང་གི་ཡོད་མ་རེད། ག་ནས་བལྟས་ན་ལ་ཡིན་མདོག་ཁ་པོ་ཞེ་པོ་མཐོང་གི་རེད་པ། ད་ལྟ་དཔེ་དངོས་གནས་ཁོ་རེ་འཛམ་བུ་གླིང་འདི་སྒང་ལ་ཡོད་པ་གཅིག་རང་འདུག་འདི་ང་རང་བྱུང་བསམ་བསམ། དེ་དྲན་བྱས་ཏེ་དོན་དུ་རོགས་པ་ཅིག་ལ་མིག་བསྟན་དུས་དུ་རོགས་པ་དེ་ཀྱེ་འདི་མིག་དེ་གཅིག་འདུག་ག་ཟེར་ཡོང་དུས་གཅིག་ལྟ་སྐྱོར་གཅིག་རྒྱོབ་དང་དངོས་གནས་ཁྱད་མཚར་ཞིག་ཤོར་ད། དེ་འོ་དེ་མིང་ལ་སྟོང་པ་ཉིད་ཟེར། ང་རང་ཚོའི་བསམ་ཚུལ་ནང་བཞིན་བྱས་ནས་རྩ་བ་ཉིད་ནས་ཡོད་མ་ག་རེ་ཟེར་དུས་ཕ་གིའི་གཅིག་དངོས་པོའི་གནས་ཚུལ་དེའི་སྒང་ལ་ང་ཚོའི་སེམས་ཀྱི་ཐོག་ནས་50%ཙམ་ཞིག་ང་ཚོས་འདི་སྒང་ལ་གནོད་པའི་སྐྱེལ་ཤོར་ད། ཕ་གིའི་ཧང་གོག་དེ་ཏི་པ་རེད། ཡིན་ནའང་ཚོང་པས་གཅིག་ལབ། ཁྱེད་རང་གི་འདི་ག་ནས་དངངས་སྐྲག་གཅིག་ལངས་རྗེས་བལྟས་ཡོང་དུས་ད་ཁོ་ཀོ་ཀོ་རྐྱང་བཟོས་བཞག་སོང་ང་། དོན་དུ་རོགས་པ་ཚོས་ཡོང་རྗེས་འདི་ཏི་པ་རེད། དེ་ཡི་གེ་ཁེ་པོ་ཞེ་པོ་ཅིག་བཙོང་གི། ཁྱེད་རང་གི་100་སྤྲད་སོང་ང་། ཡི་གེ་30་བྱེད་ཀྱི་ཟེར་ལབ་ཡིན་ན། གཅིག་ལྟ་སྐྱོར་སྐྱོབ་དང་མདོག་ངན་ཞེ་པོ་ཕྱིན་ཚར་དང་། དཔེ་བརྒྱ་ཆ་མང་པོ་ཞེ་པོ་ཅིག་མར་ཟག་འགྲོ་གི་འདུག་པ། དེ་བརྒྱ་ཆ་མང་པོ་ཟག་འགྲོ་ཡག་སེམས་ནང་ལ་འགྱུར་བ་ཞེ་པོ་ཅིག་ཐེབས་སྡོད་ཡག་དེ། དང་པོ་ནས་ཁྱེད་རང་གི་བསམ་བློ་བཏང་པ་ནང་བཞིན་གྱི་ཡག་པོ་དེ་ག་ཚོད་རང་ཡོད་མ་རེད། ཡག་པོ་དེ་ག་ཚོད་རང་ཡོད་པ་དེ་སྟོང་སྡོད་ཡག་རེད། ཡིན་ན་ཡང་ང་ཚོའི་བསམ་བློ་ནང་ལ་ཡང་སྒྲོ་བཏགས་ཅིག་ཡང་སྣོན་པ་བརྒྱབ་ཅིག་ཞེ་པོ་ཅིག་བཟོ་གི་བསྡད་འདུག་བ་ད། བྱས་ཙང་ང་ཚོ་ནམ་རྒྱུན་དུས་རྒྱུན་དུ་ཁྱེད་རང་རྣམ་པས་མང་པོ་ཞེ་པོ་ཞུས་ཚར་ཡིན་ན། ཁོ་འགྱུར་ཤག་ཁོ་འགྱུར་ཤག་ཟེར། ཁོ་འགྱུར་ཤག་མོ་འགྱུར་ཤག་ཟེར་ཏེ་དང་པོ་ནས་འགྱུར་བ་འགྲོ་ཡ་ཡོད་མཁན་གྱི་མི་ཞིག་རེད། ཡིན་ན་ཡང་ཁྱེད་རང་གི་འགྱུར་བ་འགྲོ་ཡ་ཡོད་པ་དེ་བསམ་བློ་ཆེ་བཏང་ཡོད་མ་རེད། དཔེ་ཡག་པོ་རང་ཡིན་པ་བསམ་བཏང་ཤག་མི་རྒྱུད་ཀྱི་ཆ་ནས་ཡག་པོ། ལས་ཀའི་ཆ་ནས་ཡག་པོ། མདོག་གི་ཆ་ནས་ཡག་པོ། ག་ས་ག་ནས་ཡག་པོ་ཡིན་པ་བསམ་བཏང་པ་མ་གཏོགས་དེའི་རྒྱབ་ལོགས་ལ་ག་རེ་ཡིན་མིན་འདི་གང་བསམ་བཏང་ཤོག་མ་རེད། ད་ཕ་གིའི་ཉི་མ་གཅིག་ཤི་གཉིས་ཤི་གསུམ་ཤི་ཡོང་དུས་ད་ཁོའི་ཕ་གིའི་རྒྱབ་ཀྱི་གནས་ཚུལ་དེ་གའི་མཐོང་ཡོང་པའི་ཁ་ཐུག་ལ་དུས་ད་འོ་ཁོ་འགྱུར་ཤག་ཟེར། ཁོ་གཉིས་ནས་མི་ད་ག་རང་རེད། འོ་དེ་ང་ཚོའི་བསམ་བློ་ནང་ནས་དེ་འདྲ་སྐྱེ་གི་འདུག་ཡ། ད་རྡོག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 ་གཅིག་ང་རང་ཚོ་སེམས་ནང་ལ་འཆར་སྟངས་གཅིག་དང་དངོས་པོའི་གནས་ཚུལ་ལ་ཕ་གིའི་གནས་སྟངས་གཅིག་བྱས་ནས་གཉིས་ཡོང་བྱུང་འདུག་བ། ཕ་གིའི་དངོས་པོའི་གནས་ཚུལ་ལ་གང་ཡོད་པ་དེ་ང་རང་ཚོ་བསམ་བློ་ནང་ལ་བསམ་པ་ནང་བཞིན་བྱས་ནས་མི་འདུག་བ། བསམ་པ་ནང་བཞིན་བྱས་ནས་ཡོད་པ་དེས་སྟོང་དུ་ཡོད་ཙང་སྟོང་ཉིད་ད་ཟེར་སྐད་ཆ་དེ་རེད། འོ་སྟོང་ཉིད་སྟོང་ཉིད་ཟེར་སྐད་ཆ་དེ་རེད། ང་ཚོས་གཅིག་སོ་སོ་ལ་གཅིག་སྣང་གི་འདུག་ན་གཅིག་འཆར་གི་འདུག་ན། སེམས་ནང་ལ་དེ་འདྲ་བསམ་གི་འདུག་ན་དེ་100%ཡིན་བསམ་བསམ་བཏང་གི་བསྡད་ཀྱི་རེད་བ། དངོས་གནས་བྱས་ན་དེ་100%མ་རེད། ཁྱེད་རང་གིས་ད་ལྟ་གཅིག་ཁ་ཐུག་སྡོད་རྒྱུ་ད་ལྟ་གཅིག་མཐོང་སྡོད་རྒྱུ་དེ་འཛམ་བུ་གླིང་ནང་ལ་ཡག་ཤོས་དེ་མ་རེད་ད། ད་ཡིན་ན་ཡང་ད་དངོས་གནས་བསོད་བདེ་འདུག་བསམ་གི་རེད་བ་ད། རེད་བ། ཁྱེད་རང་ཚོ་དེ་འདྲ་ཞེ་དྲག་ལབ་ཡིན་པ། ཕ་མ་སྤུན་ཀྱག་ཚོས་ཞེ་པོ་ལབ་ཀ་ཞིག་རེད་ད་ཁྱེད་རང་བསོད་བདེ་རེད་ཟེར་བྱས། བསོད་བདེ་ག་རེ་ཡིན་པ། དཔོན་པོ་སྐུ་དབང་བཙན་པོ་ཞིག་ཐུག་པ་རེད་མ་གཏོགས་བསོད་བདེ་ག་གེ་ཅིག་རག་ཡོད་མ་རེད་ད། ཁྱེད་རང་བསོད་བདེ་དེ་ཉམས་འགྲོ་ཞིག་ཡོད་རེད། རླུང་རྟ་ཆག་འགྲོ་ཞིག་ཡོད་རེད། ད་ཡིན་ནའི་ང་ཚོ་བསམ་ན་བསམ་བཏང་དུས་ད་ང་དངོས་གནས་འདུག་བསམ་ཨ་ན་ཅིག་དེ་འདྲའི་བསམ་བཏང་དུས་ད་ཅིག་ལྟོ་མ་ཟས་ནས་ཉི་མ་གང་གྲོད་ཁོག་རྒྱག་དུས་ཉིག་སུ་རེད། སེམས་ཀྱི་ནང་ཡང་ཤུགས་ཆེན་པོ་ཞེ་པོ་ཞིག་བཟོས་དུས་དུས། འོ་དེ་འདྲ་རེད། དེ་གི་ཚིག་གཅིག་གིས་གཅིག་དགའ་སྣང་ཤུགས་ཆེན་པོ་ཞེ་པོ་ཅིག་སྐྱེས་ཡོང་འདི། སེམས་ཀྱི་ནང་ནས་ཡང་བཟོས་རྒྱུ་རེད་མ་གཏོགས་དཔེར་ན་ང་ཚོ་ད་འདི་འདྲས་ཀྱི་གཅིག་སེམས་ཀྱི་ནང་ལ་ཕར་ཚུར་གཅིག་ད་ཤ་ཚ་བརྩེ་དུང་ཟེར་གྱི་རེད། ཆགས་ཞེན་ཟེར་གྱི་རེད། ག་རེ། དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་དུས་ཡོད་གི་མི་གཉིས་ཤིག་ཡོད་པ་ཆ་བཞག་བཟའ་ཟླ་གཉིས་ཤིག་ཡོད་པ་ཆ་བཞག་བྱས། ད་གཅིག་གྲོངས་སོང་ན། ཕར་ཕྱོགས་བསྡད་བཞིན་གྱི་མི་དེའི་ངོས་ནས་ད་འཛམ་བུ་གླིང་ཁོ་རང་སྟོང་པ་ཆགས་སོང་བསམ་བསམ་ཞིག་ཡོད་རེད་པ། ད་ད་ཡིན་ན་ག་གེ་མེད་པ་ཆགས་སོང་ཨང་བསམ། དངོས་གནས་བྱས་ན་ག་གེ་མེད་པ་ཆགས་མ་དེ་རང་བསྡད་ཤོར། སྤུ་གུ་བསྡད་ཤོར། ལུང་པ་བསྡད་ཤོར། ལུང་པ་ནང་མི་གང་ག་བསྡད་ཤོར་རེད། ང་ཚོ་བར་སྐོར་བསྡད་ཤོར། ཁྲོམ་ས་སྒང་བསྡད་ཤོར་རེད། གང་ག་བསྡད་ཤོར་རེད། གང་ག་སྟོང་པ་ཆགས་ཆགས་ཡོད་མ་རེད་ཅེ། ད་ཡིན་ན་ཁྱེད་རང་གི་བསམ་བློ་ལ་ཡ་སྐྱེལ་སྟངས་དེ་ཤུགས་ཆེན་པོ་འདི་ག་ཚོད་སྐྱེལ་ཚར་ཙང་དེ་མེད་པ་ཆགས་དུས་ད་ཡིན་ན་ག་གེ་མེད་པ་ཆགས་སོང་ཨང་བསམ། ད་ང་ཚོ་གང་ལྟར་བསམ་ཚུལ་ནང་བཞིན་བྱས་ནས་རྩ་བ་ཉིད་ནས་ཡོང་མ་རེད། ཨ་ནི་སྟོང་པ་ཉིད་ལ་གོ་བ་ཇི་ཙམ་གྱིས་ཆེ་རུ་ཕྱིན་པ་དེ་ཙམ་གྱིས་རྟེན་འབྲེལ་དང་ལས་འབྲས་སྒང་ལ་ཡང་གོ་བ་ཆེ་རུ་ཆེ་རུ་འགྲོ་ཉེན་ཞིག་ད་དེ་དགོས་ཡོད་རེད་ད། སྟོང་དང་རྟེན་འབྱུང་གཅིག་གྲོགས་གཅིག་ཏུ་ཤར་བ་ཟེར། སྟོང་པའི་གོ་བ་ལེན་དུས་དང་རྟེན་འབྱུང་ལ་གནོད་དུ་ཡང་སོང་རེད། དེ་གཅིག་ལས་འབྲས་ཡོད་མ་རེད། སྐྱེ་བ་སྔ་ཕྱི་ཡོད་མ་རེད། གང་ཡང་ཡོད་མ་རེད་ཟེར་ནས་དེ་འདྲ་ལ་གནས་སོང་ནས་མེད་པ་བྱས། ཇི་ཙམ་སྟོང་པའི་གོ་བ་ལེན་པ་དེ་ཙམ་གྱིས་ལས་འབྲས་ཀྱི་ཐོག་ལ་ཞིབ་རྩིས་ཞེ་པོ་བྱས་བྱས། ཆུང་ཆུང་ཡིན་ནའི་ལས་ཅིག་རིག་པ་སྒྲིམ་བྱས་གཟབ་གཟབ་བྱེད་ཉེན་འདུག་ན། ད་སྟོང་ཉིད་ཟེར་རྒྱུ་དེ་ཆགས། དེ་རིང་ཁ་སང་ང་ཚོ་སྤྱི་ཚོགས་སྒང་ལ་མང་པོ་ཞེ་པོ་ཅིག་ཡོད་རེད། ང་སྟོང་ཉིད་རྟོགས་ཏེ་ཡོད། ད་དུང་ཆང་འཐུང་རྒྱག་གི་ཡོད། གང་བྱུང་མང་བྱུང་གང་ག་བྱེད་ཀྱི་ཡོད་རེད། ད་དེ་འདྲ་གི་སྟོང་ཉིད་ཅི་ཡང་རྟོགས་ཏེ་མེད་པ་ལྟར་ཁ་ཕྱོགས་ཡུལ་ཕྱོགས་སླེབས་ཏེ་མེད་པ་ལྟར་ད། སྟོང་ཉིད་ལ་ཕ་གིའི་གོ་བ་ཇི་ཙམ་གྱིས་ཆེ་རུ་ཕྱིན་པ་དེ་ཙམ་གྱིས་ལས་འབྲས་ཀྱི་རྣམ་གཞག་དང་ལས་འབྲས་ལག་ལེན་སྐྱེལ་ཡག་དེ་ག་ལ་ཞིབ་ཚགས་འགྲོ་གི་རེད། སྤུས་དག་འགྲོ་གི་རེད། ཆུང་ཆུང་ཅིག་ཡིན་ནའི་ལས་ཁོ་རིག་པ་སྒྲིམ་ཉེན་ཞིག་དེ་འདྲ་ཆགས་འགྲོ་གི་ཡོད་རེད་པ། ང་སོང་ན་སྟོང་པ་ཉིད་ལ་གོ་བ་ཇི་ཙམ་ཐེབས་པ་དེ་ཙམ་གྱིས་རྟེན་འབྲེལ་ལ་གོ་བ་རྙེད་པ་ཞིག་དགོས་ཀྱི་ཡོད་རེད་པ། རྟེན་འབྲེལ་ལ་གོ་བ་ཇི་ཙམ་རྙེད་པ་དེ་ཙམ་གྱིས་སྟོང་ཉིད་ལ་གོ་བ་རྙེད་པ་ཞིག་འོ་ད་དེ་དགོས་ཀྱི་ཡོད་རེད་ད། ད་འདི་ག་འདྲ་ཅིག་གི་ཐོག་ནས་བསམ་བློ་བཏང་དགོས་རེད་ཟེར་ན་ཡང་འདུག་ད། བརྟན་པོ་ཐོབ་ན་གསང་བ་བརྟན་ཡིན་གསུངས་པ་ད། བརྟན་པོ་ཐོབ་ནས་གསང་བ་བརྟན། བརྟན་པོ་ཐོབ་ནས་ཟེར་དུས་ག་རེ་ཟེར་དུས་ད། ཨ་ལས་སྔོན་ལ་ང་ཚོ་ཀུན་རྫོབ་བྱང་ཆུབ་ཀྱི་སེམས་འདི་གས་སྦྱངས། ད་ཁ་སང་ང་ཚོ་མང་པོ་ཞེ་པོ་བྱུང་སོང་ང་། དང་པོ་དང་པོ་དེ། ཨ་ལས་སྔོན་ལ་ཡང་རང་གཅེས་པར་འཛིན་པའི་གཅེས་འཛིན་གྱི་ཉེས་དམིགས་དེ་བསམ་བློ་མང་པོ་ཞེ་པོ་བཏང་དགོས་འདུག་ཨ། ལེ་ལན་ཐམས་ཅད་གཅིག་ལ་བདའ་ཞེས་ནས་རང་གཅེས་པར་འཛིན་པའི་གཅེས་འཛིན་གྱི་གཅིག་ངན་པར་དེ་དང་གཅེས་འཛིན་གྱི་གཅིག་ད་ལྟ་བར་དུ་སྡུག་ལ་སྦྱར་ཤོག་གི་འཁོན་དེ་གའི་ཆ་ཚང་ཡང་དྲན་པ་བྱས་བྱས་གཅེས་འཛིན་གྱི་ཉེས་དམིགས་དེ་གའི་བསམ་བཏང་དགོས་ཀྱི་རེད། ད་དེ་ནས་རང་གཅེས་པར་འཛིན་པའི་གཅེས་འཛིན་གྱི་ཉེས་དམིགས་དེ་བསམ་བློ་ཡག་པོ་འཁོར་ཐུབ་པ་ཁ་ཐུག་ལ་ཡང་གཞན་གཅེས་པར་འཛིན་པའི་གཅེས་འཛིན་གྱི་ཕན་ཡོན་དེ་བསམ་བཏང་དགོས་རེད། དེ་ག་རེ་ཟེར་ན་ཀུན་ལ་བཀའ་དྲིན་ཆེ་བར་བསྒོམ་ཟེར་ཚིག་གཅིག་ནང་ཕྱིན་པ། ད་འདི་ནས་འདི་གཉིས་ཁ་ཐུག་ལ་ཡང་གཅེས་འཛིན་གྱི་ཉེས་དམིགས་གཉིས་པོ་དེ་བསམ་བློ་བཏང་དུས། སྙིང་རྗེའི་དམིགས་པ་རྩལ་དུ་བཏོན་པའི་སྒོ་ནས་ཨ་ནི་ལེན་པ་དང་བྱམས་པའི་དམིགས་པ་རྩལ་དུ་བཏོན་པའི་སྒོ་ནས་གཏོང་བ་ཞེས་གཏོང་ལེན་དེ་ཡག་པོ་ཞིག་གོམས་བྱས། དེ་འདྲའི་གི་ཐོག་ནས་ཅིག་སེམས་ལ་ཡང་ཅིག་བཟོ་ལྟ་ཅིག་ག་ལ་གང་འཚམ་ཞིག་ཐོན། ཀོ་ཨང་དང་མ་སོང་ན་རྦད་དེ་རྙེད་ཚར་ཡོད་མ་རེད་དེ། ད་གཉེན་པོ་རུ་ཅིག་ག་ལ་གང་འཚམ་ཅིག་ཆགས་བསྡད་པའི་ཁ་ཐུག་དེ། ཨ་ནི་གཞི་ནས་དོན་དམ་པ་སྟོང་པ་ཉིད་སྐོར་ལ་བསམ་བློ་གཏོང་ཤོག་གསུངས་པ་རེད་ད། ད་འདི་རྒྱལ་སྲས་ཆེན་པོ་འཆད་ཁ་བའི་མཚམས་ཅིག་བཤད་སོང་ང་། བརྟན་པ་ཐོབ་ནས་གསང་བ་བརྟན། ཀུན་རྫོབ་བྱང་ཆུབ་ཀྱི་སེམས་ལ་ཡང་བརྟན་པོ་ཆགས་སོང་ན། བརྟན་པོ་ཐོབ་སོང་ན། བརྟན་པོ་ཐོབ་སོང་ན་སོང་ཙང་ཀུན་རྫོབ་བྱང་ཆུབ་ཀྱི་སེམས་སྐྱེས་ཚར་བ་ཞིག་དགོས་མ་རེད། ཀུན་རྫོབ་བྱང་ཆུབ་ཀྱི་སེམས་ལ་ཡང་ག་ལ་གང་འཚམ་གྱི་ཅིག་བྱང་ཆེར་འདི་དང་། ག་ལ་གང་འཚམ་གྱི་ཅིག་མྱོང་ཆེར་ཅིག་སླེབས་སོང་ན། ད་ཀུན་རྫོབ་བྱང་ཆུབ་ཀྱི་སེམས་ལ་ཡང་བྱང་ཆ་དང་མྱོང་ཆ་ཞིག་ལ་ཡོད་འདོད་དོ། བསམ་བློ་དང་སྒོམ་བརྒྱབ་ནས་བྱང་ཆ་མྱོང་ཆ་སླེབས་དགོས་ཡ་ཞིག་རེད་མ་གཏོགས་ཅིག་གི་ད་ག་སེ་ཅིག་ཁ་ནས་མར་སྐྱོར་སྐྱོར་བྱས་བྱས་པ་ཅིག་གི་བྱང་ཆ་མྱོང་ཆ་དེ་ཁེ་ཁེ་སླེབས་ཐུབ་ཀྱི་མ་རེད་ད། ད་འདི་འདྲའི་གི་ཅིག་གི་བྱང་ཆ་མྱོང་ཆ་གང་ལ་གང་འཚམ་ཞིག་སླེབས་ཚར་སོང་ན་དེའི་གཞུག་གུ་ལ་ཡང་ཨ་ནི་དོན་དམ་པ་གསང་བ་འདིའི་གསང་བ་ཟེར་དེ་སྟོང་ཉིད་ཀྱི་སྐད་ཆ་རེད་ད། གསང་བ་ཟེར་དུས་དང་ཡང་མི་ལ་ཤོད་མ་རིགས་པའི་སྐད་ཆ་དེ་གསང་བ་དེ་ལ་བརྟེན་ཞིང་དེ་ཁེ་ཁེ་ཡོད་མ་རེད། སྟོང་པ་ཉིད་སྐོར་གྱི་སྐད་ཆ་རེད། ད་འདིའི་སྟོང་ཉིད་འདི་ལ་ཡང་གསང་བ་ཞེས་ལབ་དགོས་དེ་ག་རེ་ཟེར་ན་དེ་གང་ག་ལ་བཤད་པ་ནི་གང་ག་གོ་གི་ཡོད་མ་རེད། ང་ཚོ་སྔགས་ཀྱི་གཅིག་རྩ་ལྟུང་གི་ནང་ལས། མ་སྦྱངས་སྟོང་ཉིད་སྟོན་དང་རྫོགས་བྱང་སྣོད་ཟེར་ནས། བློ་རྩ་བ་ཉིད་ནས་མ་སྦྱངས་པ་ཆུ་ཚད་རྩ་བ་ཉིད་ནས་མེད་དུ་ཅིག་ལ་ཡང་སྟོང་པ་ཉིད་སྐོར་འགྲེལ་བཤད་རྒྱག་གི་བསྡད་མིན་ན་དེ་རྩ་ལྟུང་ཡིན་ཞེས་འདི་གསུངས་ཤོར་བ། བྱས་ཙང་བླ་མ་མང་པོ་ཅིག་གིས་འདིའི་སྐོར་འགྲེལ་བཤད་ཞེ་དྲག་རང་རྒྱག་ད་མི་གཅིག་པོ་ལ་གོ་རྒྱུ་ནི་མ་ཚོད་ཉིད་གང་གས་ཅིག་བཤད་ནས་དཔེ་ཡིན་པ་རྒྱག་མེད་པ་སྟོང་བཤད་ནས་གང་བྱུང་མ་བྱུང་དཔེ་ར་བཤད་ལུང་བཤད་བཤད་ནས་འདུག་བསྡད་ཅིག་ཆགས་ཀྱི་ཡོད་རེད་པ། ད་མདོར་བསྡུས་ནས་བཤད་སོང་ན་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཡོད་རེད་པ། ང་ཚོ་ནམ་རྒྱུན་དུས་རྒྱུན་དུ་བཤད་དུས་ཡང་བྱང་ཆུབ་སེམས་བྱང་ཆུབ་སེམས་ཟེར། དེ་ལ་ག་ལ་གང་འཚམ་གྱི་བྱང་ཆ་གཅིག་དང་ག་ལ་གང་འཚམ་གྱི་གཅིག་གོམས་འདྲིས་ཤིག་ལེན་ཡོད་པའི་འོག་ལ་ཡང་ཨ་ནི་སྟོང་པ་ཉིད་སྐོར་ལ་བསམ་བློ་གཏོང་ཤོག་གསུངས་པ་ལྟར། རྟེན་འབྲེལ་སྐོར་ཡིན་པ། རང་བཞིན་རང་གི་མཚན་ཉིད་ཀྱིས་མ་གྲུབ་པའི་སྐོར་ཡིན་པ་དེ་འདྲའི་བསམ་བློ་ཞིག་གཏོང་ཤོག་ཟེར་ནས་འོ་ད་དེ་རེད། ད་དཔེར་ན་ང་རང་ཚོ་མི་ཚེ་ནང་ལ་བསམ་བློ་བཏང་དུས་དེ་འདྲ་མང་པོ་བྱུང་སོང་ང་། སོ་སོས་དཔེ་དེ་རེད་བསམ་བསམ་དཔེ་ཐག་ཏག་ཏག་ཏག་རྣམ་པ་བཅད་བཅད། ཨ་ནི་ཁ་བཏང་ཡག་ཡིན་ནའི་འདྲ་གང་ག་ཕར་བྱས། ཡང་གཞུག་གུ་དེ་ཨ་ཁ་དེ་རེད་མི་འདུག་ག་བསམ་བྱས། ཡང་ཨ་ཁ་དེ་རེད་མི་འདུག་ག་ཟེར་མ་ལབ་ནས་སེམས་ཀྱི་ནང་ནས་འོ་ཙི་ངས་ཁ་སང་ཁ་དེ་འདྲས་བཏང་འདི་དེ་འདྲས་རེད་བསམ་བྱུང་འདི་དེ་འདྲས་རེད་མི་འདུག་ག་བསམ་བསམ་བྱས། དེ་འདྲས་བྱས་ཡང་དེ་ང་ཚོ་ཕྱོགས་མཐོ་བྱུང་སོང་ངོ་། བྱས་ཙང་ང་རང་ཚོའི་བསམ་ཚུལ་ནང་བཞིན་བཤད་ནས་རྩ་བ་ཉིད་ནས་འགྲིག་གི་མ་རེད་ད། ང་ཚོ་བླ་མ་བསམ་གྱིས་མི་ཁྱབ་པའི་རྟོགས་པ་ཡོན་ཏན་རྒྱན་སྐྱོར་རེ་བྱེད་ཅིག་པའི་ཞེ་པོ་ཆུ་ཚད་མཐོ་པོ་ལ་ཕེབས་ཐུབ་ཅིག་ཡིན་ན་ད། ཁྱེད་རང་གི་བསམ་ཚུལ་ནང་བཞིན་བཤད་ནས་འགྲོ་མདོག་ཁ་པོ་རེད་དེ། ང་རང་ཚོའི་བསམ་ཚུལ་ནང་བཞིན་བཤད་ནས་འགྲོ་ཡ་ད་དཀའ་ལས་ཁག་པོ་ཞེ་པོ་ཅིག་ག་རེ་ཟེར་ན་ང་ཚོ་ཉོན་མོངས་དུག་གསུམ་གྱི་ཕྱི་ཚུལ་ནང་ཚུལ་ཤེས་འཇོག་གི་མི་དེ་འདྲས་ཡིན་པ། མི་ཁ་ཚ་སྐྱོ་བོ། ཁ་སང་ཁ་ཉིན་ང་ཚོ་ཞུ་མི་ནས་བཤད་ནས་དངོས་གནས་རང་གཅེས་པར་འཛིན་པའི་གཅེས་འཛིན་ལ་གོམ་པ་རིམ་པས་ཤོད་དུས་ཉིད་ཀྱི་མི་དེ་འདྲས་ཅིག་རེད། དེ་འདྲས་ཅིག་གི་བསམ་ཚུལ་ནང་བཞིན་བྱས་ནས་འགྲོ་གི་ཡོད་ན་ད། ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་མང་པོ་གསུང་དགོས་ཡ་རྒྱུ་མཚན་ཅི་ཡོད་མ་རེད། རྒྱུ་ནི་རྩ་བ་ཉིད་ནས་འགྲོ་གི་མ་རེད་དེ། འོ་ད་ང་ཚོས་བསམ་བློ་བཏང་པ་ནས་བཤད་ན་ཐག་རྒྱུན་ནས་བཅད་རྒྱུ་ཡོད་མ་རེད་ད། ང་རང་ཚོའི་བསམ་བློ་དེ་ལ་ཡིད་བརྟན་རྩ་བ་ཉིད་ནས་མེད་བསམ་བསམ་བློ་དེ་རེད་བ། དཔེར་ན་ང་ཚོ་བཤེས་གཉེན་བསྟེན་ཚུལ་ཁ་ཐུག་ལ་བཤད་པ་དེ་ཕྱིར་ད་ང་ཚོ་ཞུ་བ་ལམ་རིམ་ཁ་ཐུག་ཏུ་བ་ཡོང་གི་རེད་བ། སོ་སོ་འདུག་སེ་མིག་གིས་ལྟ་ཕྱོགས་དང་བསམ་བློ་གཏོང་ཕྱོགས་དང་ཨ་མཆོག་གོ་ཐོས་ལ་བལྟས་ཡོང་དུས་སོ་སོས་གཅིག་གི་ཆོས་འབྲེལ་ཡོད་དུས་འཇོག་གི་དཔལ་ལྡན་བླ་མ་དེ་འདྲ་གི་སྐྱོན་དེ་འདྲ་མཐོང་ཡོང་གི་འདུག་ན། དེ་སྐྱོན་དེ་བླ་མ་ལ་ཡོད་ནས་མཐོང་སོང་བ་རེད། ཁྱེད་རང་ལ་ཡང་སྣང་མ་དག་པ་བྱས་ནས་མཐོང་སོང་བ་རེད། ག་རེ། དེ་ང་ཚོས་རྩད་གཅོད་བཏང་དགོས་པ་ཞིག་རེད་པ། དཔེར་ན་ཕ་མ་ཡག་པོ་ཞེ་པོ་དེ་འདྲ་ལ་ཡང་སྤུ་གུ་ཐེ་ཐེ་ཡོང་གི་འདུག་ག་ཕ་མ་སྡུག་དྲགས་ནི་རེད། སྤུ་གུ་སྡུག་དྲགས་ནི་རེད། ཁོས་ཕ་མ་ལ་ལབ་རོགས་ཞེ་པོ་གཏོང་དགོས། འདི་ག་ང་དངོས་གནས་ཕ་མའི་ནོར་འཁྲུལ་རེད་པས། ནོར་མེད་པ། སྤུ་གུ་ཁོ་རའི་སྐྱོན་རེད་པ། དེ་ནས་བཤད་ན་ང་རང་ཚོའི་བསམ་བློ་དེ་ངའི་མིག་གིས་མཐོང་ཚུལ་ད་ག་རང་རེད། ད་ག་རང་རེད། ངའི་བསམ་བློའི་ནང་ད་ག་བསམ་གྱི་ཕྱིན་དེ་འདྲའི་ལབ་ན་ད་ཧ་ཅང་ཐལ་འགྲོ་གི་ཡོད་རེད་པ། ལྷག་པར་དུ་ང་ཚོ་སྐབས་རེ་སྐབས་རེ་ལ་ཡང་འོ་ད་དེ་གནས་ཚུལ་དེ་ད་ག་རང་རེད། ངས་འདི་འདྲའི་དྲན་གྱི་ཕྱིན་ང་འདི་འདྲའི་བསམ་གྱི་ཕྱིན་ལབ་ཀྱི་དེ་ན་ད་ཧམ་པ་རེད་ད། དེ་ལས་ཆེ་བའི་ཧམ་པ་དེ་དངོས་གནས་འཛམ་བུ་གླིང་ལ་ཡོད་ཀྱི་མ་རེད། ཁྱེད་རང་གི་བསམ་བློ་ནང་འདི་བསམ་གྱི་ད་ག་རང་རེད་ཕྱིན་ཐག་བཅད་ཀྱི་དེ་ན། ཁྱེད་རང་གི་བསམ་བློའི་ནང་འདི་མེད་དེ་ཅིག་སངས་རྒྱས་བཅོམ་ལྡན་འདས་དགོངས་བསྡད་ཀྱི་འདུག་ག་འདི་མ་རེད་པས་ད། ཁྱེད་རང་གི་བསམ་བློ་ལས་ལོགས་སུ་གྱུར་པ་དེ་འདྲ་ཅིག་དེ་བཞིན་གཤེགས་པ་ཆེན་པོས་དགོངས་བསྡད་ཀྱི་འདུག་ག་ཨ་ནི་དེ་བཞིན་གཤེགས་པའི་དགོངས་པ་བཞེས་ཚུལ་དེ་ནོར། ཁྱེད་རང་གི་དེ་ཏག་ཏག་ཆགས་བསྡད་རེད་པས། ང་ཚོ་བསམ་བློ་ཏོག་ཙམ་བཏང་དགོས་ད། བསམ་བློ་ཏོག་ཙམ་མ་བཏང་ན་དངོས་གནས་ཏག་ཏག་བསྡད་ཤོག་མ་རེད། ང་ཚོ་ད་ལྟ་བར་དུ་སོ་སོའི་མིག་གིས་གང་མཐོང་བ་དེ་བདེན་པ་ལ་ངོས་འཛིན་བྱེད། སོ་སོའི་ཨ་མཆོག་གང་གོ་བ་དེ་བདེན་པ་ལ་ངོས་འཛིན་བྱེད། ང་ཚོ་ནམ་རྒྱུན་དུས་རྒྱུན་དུ་ཟེར་གྱི་བསྡད་ཀྱི་ཡོད་པ། ད་དེ་དངོས་གནས་རང་རེད། ང་རའི་མིག་གིས་མཐོང་བྱུང་ང་བསམ་བྱས། ད་ག་ནང་བཞིན་དངོས་གནས་རང་རེད། མི་གཞན་དག་གི་སྐད་ཆ་ཉན་ཤེས་ཡོད་འདྲ་མེད། ང་རང་རང་གི་ཨ་མཆོག་གིས་གོ་བྱུང་བསམ་བྱས་རེད་པ། ཁྱེད་རང་གི་ཨ་མཆོག་གིས་གོ་བ་ཡིན་ན་ཁྱེད་རང་གི་ཨ་མཆོག་རྣམ་མཁྱེན་གྱིས་གསུངས་འདྲ་གང་ཡང་མིན་པ། ཁྱེད་རང་གི་ཨ་མཆོག་དཔེ་སངས་རྒྱས་ཀྱི་སྙན་མཆོག་གིས་གསུངས་འདྲ་མིན་པ། ཁྱེད་རང་གི་ཨ་མཆོག་ལ་ཡིན་པ་མིན་པ་མིན་པ་ཡིན་པ་གོ་ཆོག་གི་རེད། སྐབས་རེ་སྐབས་རེ་ཅིག་ཁྱིམ་ཚང་ནང་ལ་སུ་གང་མེད་པ་བྱས་སོ་སོ་གཅིག་པོ་བསྡད་ཤེས་པ་གི་དུས་ལ་ཨའུ་ཟེར་འདྲ་ཡོད་རེད་པ། ད་ག་སེ་རེད་འདུག་ཟེར་བ་ཙམ་མིན་ང་ནི་སྐད་བརྒྱབ་སོང་བསམ་ཟེར་འདྲ་ཡོད་རེད་པ། དེ་ཁྱེད་རང་ཨ་མཆོག་གོ་མཁན་རེད་མ་གཏོགས་གཅིག་གིས་གཞན་དག་དང་སྐད་རྒྱག་མཁན་སུ་གང་མེད་པ། ཙང་འདི་ང་ཚོ་སོ་སོས་སོ་སོ་ལ་ཡིད་བརྟན་བྱས་བྱས་པས་ད་ག་རང་རེད་ཕྱིན་ཐག་བཅད་ཀྱི་དུས་ཡ་དེ་སྐད་ཆ་དྲང་པོ་བཤད་སོང་ང་རྒྱལ་རེད། ཧམ་པ་རེད། དངོས་གནས་སྐད་ཆ་དྲང་པོ་བཤད་ན་ཧམ་པ་རང་རེད་ད། ད་ག་རང་རེད། རྒྱུ་མཚན་ག་རེ་སོང་ང་དེ་འདྲའི་བསམ་གྱི་བཤད་ནས་དེ་འདྲ་ལབ་ཀྱི་དུས་ལ་འོ་ད་དེ་ཧམ་པ་རང་རེད། དེ་ལས་ལྷག་གི་ཧམ་པ་ཅིག་རྒྱུན་ནས་ཡོང་མ་རེད། དཔེར་ན་ང་ཚོ་དཔེ་ཆའི་དོན་དག་ལས་དེ་འདྲ་ལབ་ད། དཔེ་ཆ་ཅིག་མར་ཅིག་ཀློག་འོ་འདིའི་དོན་དག་འདིར་ད། འདི་མ་གཏོགས་འགྲོ་ས་ཁོ་རང་ཡོད་མ་རེད། 100%ཐམ་པ་འདིར་ད། རྒྱུ་མཚན་ག་རེ་ཟེར་དུས་ང་དེ་འདྲའི་དྲན་གྱི་ཟེར་གྱི་བསྡད་ན་དེ་ད་ཧམ་པ་རེད་པ་ད། ད་ཁྱེད་རང་ནི་སློབ་གཉེར་རེ་ཞེ་པོ་ཅིག་བརྒྱབ། རྟོགས་པ་ཡོན་ཏན་རེ་ཞེ་པོ་ཅིག་རྙེད། དངོས་གནས་ཀྱི་དཔེ་ཆ་དེ་ནང་དོན་དཔེ་ཐག་གཅོད་གཏོང་ཡག་གི་ཆུ་ཚད་བར་དུ་སླེབས་བསྡད་ཡོད་ན་ད་གཅིག་ལམ་ནས་ལས་ད་ག་རེད་པ། དཔེ་ཆ་རྒྱུན་ནས་ལྟ་མྱོང་ཡོད་མ་རེད། དགེ་བའི་བཤེས་ཉི་མ་གཅིག་ཡང་བསྟེན་མྱོང་ཡོད་མ་རེད། དེ་འདྲའི་གི་ཧམ་པ་ཆེ་ཐག་གཅོད་གཏོང་གི་བསྡད་མིན་ན་ད་ཞེད་སྣང་འདུག་བ། ང་ཚོ་སློབ་གྲྭ་རྩ་བ་ཉིད་ནས་འགྲོ་མྱོང་མེད་དུ་འཇོག་གི་པ་ཨ་མ་གཅིག་དང་ང་ཚོ་སྐུ་ཞབས་ལགས་སུ་དང་དེ་འདྲའི་ཁང་གཅིག་གི་མི་གཅིག་གིས། སློབ་གྲྭ་ཆེན་མོའི་སློབ་གྲྭར་འགྲོ་བཞིན་པའི་སྤུ་གུ་གཅིག་གི་སློབ་དེབ་ཚུར་ལེན་རྗེས། འདི་དོ་དང་འདི་རུ་གཟིགས་ཐེབས་ན་ཁོའི་རྒྱབ་ཤོག་རུ་བ། ང་ཚོ་ནམ་རྒྱུན་མང་ཆེ་བསམ་བློ་ནང་འོ་དེ་ལྟ། ངའི་མིག་གིས་མཐོང་གི་ཡོད་ཙང་ད་ག་རང་རེད་ཟེར་ཏེ། ངའི་ཨ་མཆོག་གོ་གི་ཡོད་ཙང་ད་ག་རང་རེད་ཟེར་ཏེ། རྒྱུ་མཚན་བསམ་བློ་རྩ་བ་ཉིད་ནས་བཏང་གི་མ་རེད། ཨ་ནི་ང་ཚོ་ཨ་མཆོག་གི་སྐད་ཆ་འདི་གོ་ཡོང་པའི་ཁ་ཐུག་ལ་བརྟག་དཔྱད་དཔྱད་བྱེད་ཀྱི་མི་འདུག་བ། འདི་སྐད་ཆ་དེ་ཤོད་རིག་གི་འདུག་རིག་གི་མི་འདུག་སྐད་ཆ་དེ་བཤད་སོང་ན་བསྟན་པ་སྤྱི་ཚོགས་ཀྱི་ཐོག་ནས་ཕན་ཡོན་འདུག་གནོད་ཀྱི་འདུག་བོད་མི་རིགས་ཀྱི་རིག་གཞུང་དང་བཅས་པའི་ཐོག་ནས་གནོད་འགྲོ་གི་འདུག་ཕན་འགྲོ་གི་འདུག་ག་རེ་བྱེད་ཀྱི་འདུག་སོ་སོ་སྒེར་ལ་གནོད་སྐྱོན་ག་འདྲ་ག་འདྲ་ཡོང་གི་འདུག་དེ་འདྲའི་བསམ་བློ་རྩ་བ་ཉིད་ནས་གཏོང་གི་མ་རེད་པ། ཨ་མཆོག་ནང་ལ་གཅིག་གོ་ཚར་སོང་ཏེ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 ་ཟེར་ནས་དཔེ་དེ་གཅིག་ག་ས་ག་ལ་གཅིག་བཤད་ཤོད་དུས། འོ་ད་དེ་འདྲའི་གི་བསམ་བློ་མ་གཏོང་མཁན་བྱུང་ན་སྟོང་ཉིད་གོ་བ་སླེབས་ཀྱི་ཡོད་རེད། ད་འདི་འདྲའི་རང་དཔེ་རང་ཤེད་ཚ་པོ་ཆེ་ཧམ་པ་ཆེན་པོ་ཆེ་བསྡད་བྱུང་ཕྱིར་ལ་ཡང་སྟོང་ཉིད་གོ་བ་ཡོང་མ་རེད་ད། ད་རྡོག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 ་བྱས་ན་སྟོང་པ་ཉིད་ཡིན་ཞེས་ལབ་ཡོང་འདི་ཁྱེད་རང་གི་བསམ་ཚུལ་ནང་བཞིན་ཞིག་ནས་རྩ་བ་ཉིད་ནས་ཡོང་མ་རེད་ད། ཁྱེད་རང་ལ་ཇི་ལྟར་སྣང་བ་ནང་བཞིན་ནས་རྒྱུན་ནས་ཡོང་མ་རེད། ང་རང་ཚོ་བསམ་བློ་ལ་སྣང་སྟངས་གཅིག་དང་དངོས་པོའི་གནས་ཚུལ་ལ་གནས་སྟངས་གཅིག་བྱས་ནས་གཉིས་འདུག་བ། ངས་ཁ་སང་ཉི་མ་དང་པོ་གཉིས་ཀ་ཞུས་ཡིན་པ། དེ་གཉིས་ཡོད་ཙང་། ང་རང་ཚོའི་བསམ་བློ་གཏོང་སྟངས་དེ་དངོས་པོའི་གནས་ཚུལ་ལ་དཔེ་ཕྱི་ནང་ལོག་ཏུ་འགྱུར་དུ་འགྱུར་ཆགས་བསྡད་དུས། དངོས་པོའི་གནས་ཚུལ་ཇི་མ་ཇི་བཞིན་ཡོད་པ་དེ་ང་རང་ཚོ་རྒྱུད་ནས་རྟོགས་ཐུབ་ཀྱི་ཡོད་མ་རེད། དེ་རྟོགས་ཐུབ་ཀྱི་མེད་ཙང་སྟོང་པ་ཉིད་ནས་ཡང་རྟོགས་དཀའ་བ་དཔོག་པར་དཀའ་བ་ཞེས། ཟབ་མོ་ལྟ་བར་དཀའ་བ་ཞེས་ལབ་དགོས་རྒྱུ་དེ་དེ་རེད་བ། ཟབ་མོ་ཞེས་ལབ་དགོས་རྒྱུ་དེ་དེ་རེད་བ། ཁོ་གཅིག་ཧ་གོ་ན་མང་པོ་ཧ་གོ་དགོས་ཀྱང་ཡོད་མ་རེད། དུང་མོ་རུ་གཅིག་ལྟ་བུ་གཅིག་གི་སྟེང་ནས་གཅིག་རྟོགས་ན་གང་ག་རྟོགས་ཐུབ་ཡག་བཟོ་ཅིག་ཆགས་འགྲོ་གི་རེད་བ། འོ་ད་དེ་རེད་ད། ད་ད་དུང་ཨ་ལས་སྔོན་ལ་ཡང་ང་ཚོ་ལས་འབྲས་ཡིད་ཆེས་ཀྱི་ཐོག་ནས་བསམ་བློ་ཡག་པོ་ཞིག་བཏང་། དེ་ལ་དངོས་གནས་ཀྱི་གཅིག་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་གི་འདུག་ན་ཡང་སྟོང་ཉིད་ཀྱི་ཐོག་ལ་ང་ཚོ་དངོས་གནས་བསམ་བློ་བཏང་ཆོག་གི་ཡོད་རེད། ད་འདིར་ད་ལྟ་མཚམས་ཅིག་བཤད་པ་དང་། བརྟན་པ་ཐོབ་ནས་ས་དབང་བརྟན། འོ་ད་དེ་ཡིན་ད། བརྟན་པ་ཐོབ་ནས་ས་དབང་བརྟན་ཞེས། དེ་ནས་ཆོས་རྣམས་རྨི་ལམ་ལྟ་བུར་བསམ་གསུངས་པ་རེད་ད། ད་ནི་སྟོང་ཉིད་སྐོར་གྱི་སྐད་ཆ་ཆགས་བསྡད་ཀྱི། སྣང་གནས་མི་མཐུན་པ་རྫུན་པ། རྨི་ལམ་ནང་བཞིན་བསམ་བློ་གཏོང་ཤོག་གསུངས་པ་རེད་པ། དེ་དངོས་གནས་རེད་རེད། ང་རང་ཚོ་ག་རེ་ཟེར་ན་འདུག་ངའི་མིག་གིས་མཐོང་ཙང་བདེན་པ་རེད་ཟེར་ཅིག་ངའི་ཨ་མཆོག་གིས་གོ་ཙང་བདེན་པ་རེད་ཟེར་ཅིག་ང་རང་ཚོའི་བསམ་བློ་ནང་ལ་ཡང་འདི་བདེན་པ་རེད་ཟེར་ཡག་གི་ཅིག་ལག་པ་འཇུ་ས་འཆང་ས་དེ་གི་གང་ག་ངའི་སྒོ་ལྔ་དབང་ཤེས་དེ་ལ་སྣང་བྱུང་། ངའི་སྒོ་ལྔ་དབང་ཤེས་ཀྱིས་སྣང་གི་འདུག་ཟེར། འདི་མ་གཏོགས་རྒྱུ་མཚན་གཞན་དག་དེ་ཤོད་ཡ་ཡོད་མ་རེད་ད། འོ་དཔེར་ན་སྐད་ཆ་དེ་དངོས་གནས་རེད་ཟེར་རྒྱུ་མཚན་ག་རེ་ཟེར་ན་ངའི་ཨ་མཆོག་གོ་ཆོག་ཟེར་འདིར། དངོས་གནས་ཀྱི་ཕ་གི་དངོས་པོའི་གནས་ཚུལ་ནི་འདི་རེད། ཕ་གི་རེད། འདི་འདྲས་རེད་ཟེར་འདི་འདྲས་ཅེས་ཤོད་ཨ། ད་རྡོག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 ་བྱས་ན་ང་རྩ་ཆེན་པོ་ཞེ་པོ་བརྩི་ཡོང་གི་འདུག་ག་ག་རེ་ཟེར་ན་ངའི་མིག་གིས་མཐོང་སོང་ན་ད་ག་རང་གཏན་འཁེལ་ཡོང་གི་འདུག་ག་ང་ལ་ནོར་འཁྲུལ་རྒྱུན་ནས་མེད་པ་བསམ་སྟངས་འདི་འདུག་ག་འོ་དེ་ཡག་པོ་བྱས་ཕར་བསམ་བློ་བཏང་འགྲོ་དུས། ད་རང་གཅེས་པར་འཛིན་པའི་གཅེས་འཛིན་གྱི་གཞན་དབང་ལ་བརྟེན་ནས་ཡོང་གི་ཡོད་པ་དེ་ཁོ་གསལ་པོ་ཞེ་པོ་ཆགས་འདུག་ག་རང་གཅེས་པར་འཛིན་པའི་གཅེས་འཛིན་གྱི་གཞན་དབང་ལ་བརྟེན་ནས་ཡོང་གི་ཡོད་པ་དེ་དངོས་གནས་དཔེ་གསལ་པོ་རེད་ད། ཧ་ལས་པའི་གསལ་པོ་རེད། ག་རེ་ཟེར་ན་རང་རྩ་ཆེན་པོ་ཞེ་པོ་ཅིག་བརྩིས་བསྡད་ཀྱི་ཡོད་ཙང་། ཨ་ནི་ངའི་མིག་གིས་མཐོང་ཚད་ལ་གང་ག་ད་ག་རེད་ཟེར་ཞིག་དང་ངའི་ཨ་མཆོག་གིས་གོ་ཚད་ལ་གང་ག་ད་ག་རེད་ཟེར་ཞིག་འདུག་ག་དངོས་གནས་བྱས་ན་ང་ཚོའི་ཨ་མཆོག་གིས་ཡིན་པ་མིན་པ་གང་ག་གོ་ཆོག་གི་རེད་པ། ག་རེ་ཟེར་ན་སྐྱེ་བ་སྔ་མ་ལ་ལས་འདྲ་མ་འདྲ་བཟང་ངན་སྣ་ཚོགས་པ་ཞིག་བསགས་ཤག་ཨ་ནི་གོ་ཡག་དེ་གས་དང་མཐོང་ཡག་དེ་གས་དང་བསམ་བློ་བཏང་དེ་གས་གང་ག་ལས་ངན་རྣམ་སྨིན་སྣ་ཚོགས་ཀྱི་ཤར་བསྡད་པའི་གནས་ཚུལ་གོ་དབང་གི་བསམ་བློ་བཏང་དེ་གས་རེད་པ། དངོས་གནས་རེད། ཀ་རུ་ཀ་རུ་སངས་རྒྱས་བཅོམ་ལྡན་འདས་ལ་ང་ཚོས་སྐྱོན་མཐོང་བསྡད་ཀྱི་ཡོད་རེད་པ། ད་དེ་འདྲའི་རང་ད་གསུང་རྒྱུ་མི་འདུག་བསམ་བསམ་སོང་སྟེ། དེ་སོང་ད་ང་ཚོ་དགོངས་པ་ཡག་པོ་བཞེས་དགོས་ཀྱི་ཡོད་རེད་ད། ད་བརྟན་པ་ཐོབ་ནས་ས་དབང་བརྟན་ཡིན་གསུངས་པ། ཆོས་རྣམས་རྨི་ལམ་ལྟ་བུར་བསམ་བྱས། ད་ཆོས་ཐམས་ཅད་པོ་གང་སྣང་གནས་མི་མཐུན་པ་རྫུན་པ། སྒྱུ་མ་ལྟ་བུ་ཅིག་ཡིན་ཨང་བསམ་བསམ། དཔེར་ན་ང་ཚོ་ཨེ་འདྲས་རེད་ད། སྐད་ཆ་གཅིག་གཅིག་གོ་ཡོད་པའི་ཁུ་ཐུག་ལ་བརྒྱ་ཆ་100་ཐམ་པ་ཡིད་ཆེས་སྐྱེ་རྒྱུ་ཡོད་མ་རེད། ད་ནི་ག་འདྲས་ཡིན་ན་ཁོ་རང་གིས་ཨེ་འདྲས་གསུང་གི་ཡིན་བསམ་བསམ་དེ་འདྲས་ཅིག་སྒང་ལ་བཞག་དགོས་རེད། ད་ཡང་མ་རེད་ཟེར་ཤུགས་ཆེན་པོ་ཞིག་དང་མི་ལ་ཞབས་ཕྱོགས་འགྲོ་ཡག་སོང་ནས་ཤུགས་ཆེན་པོ་ཞིག་འདྲས་ལབ་ཡིན་པའི་ཁུ་ཐུག་ལས་ལམ་སང་ང་ཚོ་དེ་ཡིད་ཆེས་བྱས་བྱས་དེ་འདྲ་ལབ་རྒྱུ་ཡོད་མ་རེད། དེའི་གྲས་ཀ་དེ་མི་དབང་པོ་རྟུལ་པོའི་རྟགས་རེད་ད། དབང་རྟུལ་གྱི་རྟགས་རེད། ཡང་ན་ལྟོས་ཨ། འདིའི་བར་དུ་དེ་ང་ཚོ་ཆེ་ཚང་ཅིག་ཡིད་ཕིག་ཤོག